འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ། ད་དེ་རིང་བཤད་རྒྱུ་དེ་འཛམ་བུ་གླིང་གི་དམིགས་བསལ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་མ་ཡིན་པ། དེ་ནས་ཁ་ཚུར་ལ་ལོག་ནས་ད་ང་ཚོ་གི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན། དེ་རྒྱུ་མཚན་གཙོ་བོ་དེ་ཅི་ཡིན་ཟེར་དུས་ཙམ་པ་ད། དེ་བཞག་དམིགས་བསལ་གྱི་ཛ་དྲག་གནས་ཚུལ་ཅིག་འགྲོ་བཞིན་པ་དེ་ཅི་རེད་ཟེར་ཙམ་པ། ད་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ད་དམིགས་བསལ་གྱི་སྐྱོན་བརྗོད་དང་། གཞི་མེད་ཀྱི་ཡིག་ཆ་དེ་འདྲ་མང་པོ་ཅིག་ཡར་མར་ཁྱབ་བཞིན་པ། ད་དེ་འདྲ་གི་ཁྲོད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལག་ཆ་བྱས་པའི་ཐོག་ནས། ཅིག་འཛམ་གླིང་གི་མི་མང་མང་པོ་ལ་མགོ་སྐོར་བསླུ་བྲིད་ལོག་འགྲེལ་བྱས་པའི་གི་དེ་འདྲ་གི་གནད་དོན་ཆགས་འོང་དུས། རྒྱལ་བ་རིན་པོ་ཆེ་ལ་གཞི་མེད་ཀྱི་མཚན་སྨད་ཆེན་པོ་ཅིག་ཆགས་རྒྱུ་དེ་རྒྱུན་གྱི་བོད་མི་རིགས་ལ་མཐོང་ཆུང་དུ་བྱེད་སྲོལ་གྱི་གནད་དོན་ཅིག་འབྱུང་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་དེ་ནས་རེ་སྐུལ་དང་དམིགས་བསལ་གྱི་ལས་འགན་སྒྲུབ་དགོས་ཀྱི་ལ་ནས། དེ་རིང་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བསམ་སོང་། དེ་དང་འབྲེལ་བའི་ཐོག་ནས་འདི་ནས་ཞུ་རྒྱུ་ཡིན། དེ་དེ་རིང་ད་ཕྱི་ཟླ་2་པའི་གི་ཚེས་པ་7་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ད་དེ་བཞག་སྤྱི་ཚོགས་ཀྱི་དྲ་རྒྱ་མང་པོ་ནང་ལོགས་ལ་གནས་ཚུལ་ཐོན་བཞིན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གོང་ཞུས་ལྟར་ད་འཛམ་གླིང་ནང་ལོགས་ནས་མི་སྣ་གྲགས་ཅན་མང་པོ་ཅིག་འབྲེལ་བ་ཡོད་པའི་དེ་འདྲ་གི་ཡིག་ཆ་མང་པོ་ཅིག་རིམ་བཞིན་ད་ཐོན་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་དང་འབྲེལ་བའི་ཐོག་ནས་ནི་རྒྱལ་བ་རིན་པོ་ཆེ་ལ་ད་མཚན་སྨད་དང་། དེ་ནས་དེ་དང་འབྲེལ་བའི་གི་དཀྲོག་གཏམ་མང་པོ་ཅིག་སྤེལ་རྒྱུ་གི་གནས་ཚུལ་བྱུང་ནས། རྡོག་རྡོག་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནི་ཅིག་ནག་པོ་བཟོ་ཐབས་དང་མཚན་སྨད་བྱེད་རྒྱུ། བོད་མི་རིགས་དང་རྒྱལ་ཁབ་ལ་མཐོང་ཆུང་བྱེད་སྲོལ་གྱི་རྣམ་པ་དེ་འདྲ་ཅིག་ཐོན་གྱི་ཡོད་པའི་གི་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་འབྲེལ་བ་ཆགས་ཚུལ་དེ་ད་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ད་འཛམ་གླིང་ནང་ལོགས་ལ་ངན་གྲགས་ཆེ་བ་དང་། ཡང་ན་ཆི་ཟེར་གི་རེད་གོ་ཅིག་ད་ཉེས་ཅན་པ་ངན་པ། ཨ་མི་རི་ཀ་གི་མི་ཇེ་ཧྥི་རི་ཨིབ་སི་ཐན་ལབ་ཡ་ཅིག་མི་འདུག་ད་དེའི་གི་གནད་དོན་དང་འབྲེལ་བའི་རེད་ནི་རེད། ད་དེའི་གི་ཆི་ཟེར་གི་རེད། ད་ཡིག་ཆ་མང་པོ་ཅིག་འདྲ་ཡིན་ན་རིམ་གྱིས་ཐོན་ནས། འདི་ཡིས་ད་འཛམ་བུ་གླིང་གི་འགོ་ཁྲིད་མང་པོ་དང་འབྲེལ་བ་ཡོད་ཚུལ་གྱི་ཐོག་ནས། ཨ་ནི་ཡི་གེ་མང་པོ་ཅིག་ད་ཡར་མར་ཁྱབ་བསྒྲགས་གྲངས་མང་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་ཁོ་འདྲ་ཡིན་ན་ཨ་མི་རི་ཀ་གི་ནི་ཅིག་ཚོང་པ་ཡིན་པ། དེ་ནས་དེ་བཞིན་གྱི་ཅིག་མི་ཚོང་རྒྱག་མཁན། བཙན་གཡེམ་གཏོང་མཁན། ད་བུ་མོ་ལོ་ཆུང་ཚོ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་གདུག་རྩུབ་གཏོང་མཁན། དེ་ནས་དུག་རྫས་སྤྱོད་མཁན། ཚོང་རྒྱག་མཁན། ཡ། དེ་བཞིན་གྱི་ད་གནས་ཚུལ་ཁ་ཤས་ཐོན་པ་ཡིན་ན། ད་མི་བསད་ནས་མི་ཤ་ཟ་མཁན་རེད་ཟེར་བའི་གི་དེ་འདྲའི་བཤད་བསྡད་ཀྱི་མི་འདུག་ད་མདོར་བསྡུས་པ་ཡིན་ན། སྡུག་རུས་ངན་སེམས་འཛོམས་ཀྱི་ཧ་ལས་པ་གི་ངན་གྲགས་ཆེན་པོ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཨ་མི་རི་ཀ་གི་མི་འདི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ཁོ་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་ད་ཁོ་རང་གི་མི་ཚེ་སྟོད་ལ་ཡིན་ན་ཧ་ལས་པ་གི་ཉེས་པ་ཚབས་ཆེན་བསམ་ཡུལ་འདས་པའི་གི་ད་སྡུག་རུས་ངན་སེམས་དེ་འདྲ་དྲང་མོ་ཅིག་བྱས་ནས། དེ་མཐའ་མ་དེ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཟེར་ཡ་དེའི་གི་ནང་ལོགས་ལ་ཡོད་པའི་གི་བཙོན་ཁང་ཅིག་ནང་ལོགས་ལ་ཨ་ནི་སྐེ་བཏགས་ནས་ཁོ་རང་རང་ཤི་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མི་འདུག་ཡིན་པ་ཡིན་ནའི་ད་དེ་ལ་ད་རུང་རྩོད་གླེང་མང་པོ་ཅིག་ཡོང་གི་ཡོད་ས་རེད། ཁ་ཤས་ཀྱི་བློ་ན་ཅིག་དུག་བླུགས་ནས་བསད་རེད་ཟེར་འདྲ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་གི་ཡོད་ས་རེད། མདོར་བསྡུས་པ་ཡིན་ན་ད་ཁོ་2019་ལོ་ལ་ནས་གྲོངས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། སྐབས་དེ་དུས་ཁོ་རང་ལོ་66་ཡིན་པ་དེ་འདྲ་ཅིག་བཤད་བསྡད་གི་འདུག་ད་མི་དེ་ཤི་ཚར་ནས་དེ་འདྲའི་ལོ་མང་པོ་ཅིག་སོང་བ་ཡིན་ན་ཀྱང་། ཨ་ནི་ད་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ཡོད་རེད་པ། མི་ས་རྒྱུ་སོང་ན་གཏམ་ས་ཁ་ལུས་ཟེར་ཡ་ཅིག་ད་ལུས་རྒྱུ་དེ་ད་རེས་ཀྱི་ཡག་པོ་ཅིག་མ་ཡིན་པ་སྡུག་པ་དེ་ཡིན་པ། ད་འཛམ་གླིང་ནང་ལོགས་ལ་བཟང་དྲག་དང་ངན་དྲག་གཉིས་ཀ་ཟེར་ནས་ཡོད་ནི་ལས་མི་རེད། ཁ་ཤས་ཡིན་ན་མི་ཚེ་རྟ་ལྕག་གི་ཐོག་ནས་འཛམ་གླིང་ནང་ལོགས་ལ་དཔལ་དུ་ཚང་མ་ཁ་གོ་ཡ་ད་ཆགས་ནས་དེ་ངན་དྲག་རེད་ནི་རེད་ད། ཨ་ནི་ཁ་ཤས་ཀྱི་ཡིན་ན་ད་འཛམ་བུ་གླིང་སྤྱི་ཡོངས་ལ་ཅིག་ཕན་རླབས་ཆེ་བའི་གི་ད་དགེ་བ་དང་འབྲེལ་བའི་བྱ་བ་རླབས་ཆེན་དེ་འགྲོ་གི་འདུག་དེ་རང་བཞིན་གྱི་འཛམ་བུ་གླིང་གི་ངོ་ཤེས་ཡ་དང་ཆེ་མཐོང་བྱེད་ཡ་དེ་བཟང་དྲག་དེ་ཡིན་ཙམ་པ་ཁོ་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ནས་ངན་གྲགས་ཆེ་ཤོས་ཀྱི་གྲས་ཀྱི་ཨ་མི་རི་ཀ་གི་མི་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ཁོ་གི་ཡིག་ཆ་མང་པོ་ཅིག་རིམ་གྱིས་ཐོན་པ་ནང་ལོགས་ནས་ད་གཙོ་བོ་དེ་འདྲ་ཡིན། ཡིག་ཆ་དེ་ཚོ་སྟོན་མཁན་ཡིན་ན་ཨ་མི་རི་ཀ་གི་ད་དྲང་བདེན་གྱི་ལྷན་ཁང་ཟེར་ན་འགྲིག་གི་མི་འགྲོ། Department of Justice ལོ་ཡ་ད་དེ་ནང་ལོགས་ནས་བཏོན་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་བཞིན་གྱི་ཨ་ནི་སྐབས་དེ་དུས་ཀྱི་ད་བུ་མོ་ལོ་ཆུང་མང་པོ་ཞིག་ལ་གནོད་འཚེ་ཚབས་ཆེན་དེ་འདྲ་ཕོག་ནས་ཨ་ནི་ད་ལྟ་གསོན་ཐུབ་ཡོད་པའི་གི་འདི་ཚོ་གི་ཡིན་ན་རིམ་གྱིས་ཨ་ནི་གི་ཁོ་རང་ཚོ་གི་མྱོང་བ་དངོས་ར་སྤྲོད་ཀྱི་ཐོག་ནས་འགྲེལ་བརྗོད་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་དེ་ཚོ་དེ་གི་ཡིག་ཆ་ནང་ལོགས་ལ་ཡིན་ན་འཛམ་བུ་གླིང་གི་ཧ་ལས་པ་གི་མི་མང་པོ་བརྙན་དང་པར་རིས་ཡི་གེ་ད་ཚང་མ་ནང་ལོགས་དཔང་རྟགས་ར་སྤྲོད་ཀྱི་དངོས་དེ་འདྲ་གི་མཐོང་རྒྱུ་ཡོད་རྒྱུ་གི་ལས་སྤྲང་མོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་དཔེར་ན་ཆ་བཞག་ན་ཨ་མི་རི་ཀ་གི་ད་ལྟ་གི་སྲིད་འཛིན་ཌོ་ནལ་ཊམ་ཟེར་ཡ་དེ་དང་། འཛམ་གླིང་ནང་ལ་ཤུགས་དྲག་ཆེ་བའི་གི་བིལ་གེ་ཊི་ལོ་ཡ། དེ་བཞིན་གྱི་དབྱིན་ཇི་གི་རྒྱལ་སྲས་དེ་འདྲ། ད་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་ད་དཔེ་འདྲ་བཞག་ན་དེ་ཚོ་གི་རེད། ད་དེ་ཚོ་མ་ཡིན་པ་ཧ་ལས་པ་གི་མི་མང་པོ་ད་ནང་ལོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ཡིག་ཆ་གི་ཁྲོད་ནས་དེ་ནི་ད་རྒྱལ་བ་རིན་པོ་ཆེ་བ་དེའི་ནང་ལོགས་ཡོད་ཚུལ་དང་དེ་ནི་མི་ངན་མང་པོ་གི་འདྲ་མི་འདྲ་སྐད་ཆ་བཤད་ནས་སྐད་ཆ་བཟོ་ནས་དེ་ནི་ཡིན་མིན་གི་ད་ཡིག་ཆ་བཀྲམ་རྒྱུ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ད་འདི་གི་ཁྲོད་ནས་ཡིན་ན་ད་མི་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་ངན་གྲགས་ཆེ་ཤོས་ཀྱི་མི་ངན་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ་བས་ཀྱི་ད་དེ་འདྲ་ཅིག་ད་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་ཕར་བཞག་ནས་ཕར་བྲོས་ནས་དེ་ནས་རྒྱལ་བ་རིན་པོ་ཆེ་གི་མཚན་གནས་ལ་ཨ་ནི་ཅིག་དོ་ཕོག་གཏོང་རྒྱུ། དེ་བཞིན་གྱི་མི་རིགས་དང་རྒྱལ་ཁབ་ལ་མཐོང་ཆུང་བྱེད་སྲོལ། དེ་ནས་དེ་འདྲ་གི་ཁྲོད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ལག་ཆ་ཅིག་རག་རྒྱུ་གི་ཐོག་ནས་ད་ལྟ་ད་གནས་ཚུལ་མང་པོ་ནང་ལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དེ་འདྲ་གི་ལག་ཆ་ལྐོག་ཤོས་བྱས་ནས་དེ་ནས་མི་མང་པོ་ལ་སྤྱི་ཚོགས་དྲ་རྒྱ་ནང་ཅིག་འདྲ་མི་འདྲ་སྤེལ་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཤེས་བསྡད་གི་མི་འདུག་དེ་ཡིན་དུས་ཙམ་པ་ད་དེ་ནས་ཅིག་ངེས་པར་དུ་ང་ཚོ་གདོང་ལེན་གྱིས་མ་བྱས་པ་ཡིན་ན་འདི་འདྲ་ཡག་ཡག་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་ཡ་མ་ཡིན་པ་ཅིག་ད་ང་ཚོ་བཤད་སྲོལ་ཡོད་རེད་བ། རྫུན་བཤད་རྫུན་བཤད་རྫུན་བཤད་བཤད་ནས་མཐའ་མ་དེ་ལ་རྫུན་དེ་བདེན་པ་ཆགས་ཀྱི་གནད་དོན་དེ་འདྲ་ཡོད་རེད་ཟེར་ཡ་རེད། འོ་དེ་ནང་བཞིན་གྱི་མི་ཆགས་ཀྱི་མེད་པའི་གི་ད་ད་ལྟ་གནས་ཚུལ་མེད་པ་དེ་འདྲ་ཅིག་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་རྒྱ་ཡན་དུ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་གི་ཐོག་ལ་ང་ཚོ་གི་འགན་ཡོད་མི་སྣ་ཚོ་གི་ད་དམིགས་བསལ་གྱི་འགན་ཁུར་ཐོག་ནས་དེ་ལ་ཨ་ནི་གསལ་བཤད་དང་ལན་ཡག་པོ་ཅིག་ངེས་པར་དུ་རྒྱག་དགོས་ཡ་དེ་འདྲ་ཡིན་ན་ཧ་ཅང་གི་འགན་ཆེན་པོ་ཅིག་རེད་འདུག་ཟེར་ཡ་ཅིག་ད་གང་ལྟར་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་བཤད་རྒྱུ་ཡོད་བསྡད་པ་དེ་རེད། དེ་ཡིན་ཙང་མ་ད་རྒྱལ་བ་རིན་པོ་ཆེ་ལ་ད་རེས་ཀྱི་ཨ་ནི་ཡིག་ཆ་དང་ཨ་ནི་ཀྱི་གནས་ཚུལ་རྫུན་མ་མང་པོ་ཅིག་བཤད་རྒྱུ་དཀྲོག་གཏམ་སྤེལ་རྒྱུ། མཚན་སྨད་བཟོ་རྒྱུ་འདི་འདྲ་གི་ཐོག་ནས་ཡིན་ན་ཐེངས་དང་པོ་དེ་མ་རེད། ད་ཆེས་གསར་ཤོས་དེ་འདྲ་ཡིན་ན་སྔོན་མ་ད་རྒྱ་གར་གི་ཕྲུ་གུ་ཆུང་ཆུང་དེ་འདྲ་ཅིག་དང་རྒྱལ་བ་རིན་པོ་ཆེ་གཉིས་ཀྱི་བར་གྱི་གནས་ཚུལ་དེ་འདྲ་ཅིག་ལ་སྒྲོ་བཏགས་གཞི་མེད་ཀྱི་སྐྱོན་འཛུགས། དཀྲོག་གཏམ། ལོག་འགྲེལ་འདྲ་མི་འདྲ་བྱས་ནས་སྤྱི་ཚོགས་ནང་ལོགས་ག་འདྲ་ཟེར་ནས་ཁྱབ་སོང་། རྒྱལ་བ་རིན་པོ་ཆེ་གི་ཐོག་ལ་ཨ་ནི་མི་ངན་མང་པོ་གི་འདྲ་མི་འདྲ་སྤེལ་ནས་དེ་ནས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་གྱི་མི་དེ་ཚོ་ལ་ཡིན་ན་ཨ་ནི་ཅིག་རྦད་དེ་དོགས་པ་སྣ་ཚོགས་མང་པོ་ཅིག་བཟོ་རྒྱུ། དེ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་ད་མཚན་སྨད་ཤོད་རྒྱུ་དང་སྒྲོ་བཏགས་དཀྲོག་གཏམ་ཅིག་བཟོ་འོང་དུས། རྒྱལ་བ་རིན་པོ་ཆེ་བརྒྱུད་ནས་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་དེ་ལ་རང་བཞིན་གྱི་ཨ་ནི་ཅི་ཟེར་གི་རུང་མཐོང་ཆུང་དུ་བྱེད་སྲོལ་གྱི་རྣམ་པ་ཤུགས་ཆེན་པོ་ཞིག་ལྟ་སྟངས་ངན་པ་ཅིག་སླེབས་ཡོང་གི་ཡོད་རེད། རྒྱུ་མཚན་ཅི་ཟེར་ན་རྒྱལ་བ་རིན་པོ་ཆེ་ཟེར་རྒྱུ་དེ་འཛམ་བུ་གླིང་ཞི་བདེ་དེད་དཔོན་ཡིན་པ་དེ་ཤེས་མི་དགོས་པ་མ་ཟད་བོད་མི་རིགས་དང་རྒྱལ་ཁབ་ཆ་མཚོན་པ་ཡིན་ན། ཆིག་སྒྲིལ་དང་མཚོན་རྟགས་ཀྱི་དུས་ཡ་ད་ལྟ་ཁོང་ལྟ་བུ་མ་ཞིག་མེད་བསྡད་པ་དེ་ང་ཚོ་ཚང་མ་གི་ཤེས་གསལ་རེད་ནི་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ལ་གནད་དོན་ངན་པ་ཅིག་བྱུང་བ་ཡིན་ན་འདི་ལྟ་བུ་གི་བོད་མི་རིགས་དང་རྒྱལ་ཁབ་ལ་དེ་བཞིན་གྱི་ཐེབས་རྒྱུ་ཡིན་པ་དེ་ཤེས་མི་དགོས་པ་གི་རང་བཞིན་གྱི་འབྲེལ་ཆགས་བསྡད་པའི་གི་དེ་འདྲའི་གི་གལ་ཆེན་རེད་ནི་ལས་རེད། དེ་ཡིན་ཙང་པ་ད་སྐབས་དེ་དུས་ཡིན་ན་དེ་འདྲའི་གི་རྒྱ་གར་གི་ཕྲུ་གུ་ཅིག་དང་འབྲེལ་བའི་གི་གནད་དོན་བྱུང་སྐབས་སུ་ལས། ང་ཚོ་གི་ཕྱོགས་ནས་ཡིན་ན་དེ་དང་འབྲེལ་བའི་གི་ཧ་ཅང་གི་འགན་ཡོད་མཁན་ཚོ་གི་ཡིན་ན་དེ་ཙམ་གི་ཨ་ནི་ཅིག་གསལ་བཤད་བྱེད་རྒྱུ་དང་འགན་མ་འཁུར་བའི་བཟོ་ལྟ་གི་རྣམ་པ་ཤུགས་ཆེན་པོ་ཅིག་ང་རང་ཉིད་ཆ་མཚོན་པ་ཡིན་ན་དེ་འདྲ་ཅིག་མཐོང་སོང་། ཡིན་པ་ཡིན་ནའི་བོད་པ་སྤྱི་ཚོགས་ནང་ལོགས་ལ་ཡིན་ན་མང་པོ་ཅིག་གིས་ཡིན་ན་སོ་སོ་འཇོན་ཚོད་དཔའ་ཚོད་ཀྱི་ཐོག་ནས་ཅིག་དེ་ལ་ལན་བཏབ་རྒྱུ་དང་ཅིག་ངོ་རྒོལ་ལས་འགུལ་སྤེལ་རྒྱུ་མང་པོ་ཅིག་བྱས་ཡོད་རེད་དེ། དངོས་གནས་དྲང་གནས་བྱས་ཡོད་རེད། ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་དང་ཐད་ཀར་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་བདེ་འཇགས་དང་ད་ཁོང་གི་སྐུ་གསུང་དང་འབྲེལ་བའི་གི་དེ་འདྲ་གི་ཐོག་ལ་འགན་ཁུར་ཡོད་མཁན་ཚོ་དེ་ཙམ་གྱིས་ཀྱི་ཤུགས་མ་རྒྱས་པ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་པ་མ་ཟད་པའི་གི་ལྷག་པར་དུ་དེ་འདྲའི་དང་འབྲེལ་བའི་གི་རྒྱལ་བ་རིན་པོ་ཆེ་ལ་ད་ཟུར་ཟ་ཚད་མེད་བྱེད་མཁན་གི་དེ་འདྲ་གི་ད་ལྟ་གི་རྒྱ་གར་གི་ལྟད་མོ་འཁྲབ་མཁན་ཡིན་པ་ཤེས་བསྡད་གི་མི་འདུག་ད་མི་མང་པོ་ཅིག་གིས་དེ་ལ་ཞེ་པོ་ཅིག་མཐོང་ཆེན་འདྲ་དང་ཅིག་གལ་ཆེན་འཛིན་བསྡད་པའི་གི་དེ་འདྲ་གི་སྐྱེ་མེད་ཅིག་མི་འདུག་ག་རེ་གང་ག་ར་ག་རེ་ཅིག་ཅིག་རེད། ད་དེ་ཚོ་ཡིན་ན་མི་མང་པོ་གཅིག་གི་ཀླད་པ་གི་མིག་ནང་ལོགས་ལ་ལྟད་མོ་འཕྲོ་མཁན་གཅིག་གཅིག་རེད་ཟེར་ག་ཞིག་ཆེ་མཐོང་འདྲ་ཅིག་ཡོད་ལེ་རེད། ང་རང་རང་ཉིད་ཆ་མཚོན་ཡིན་ན་ནག་མོ་དེ་ལྟ་བུ་གི་རིགས་ལ་ཆེ་མཐོང་བཏང་ང་ཚད་ཀྱི་ཡོད་མ་རེད་དེ། རྒྱུ་མཚན་ཅི་རེད་ཟེར་ན་གནས་ལུགས་རྩ་བ་ཉིད་ནས་མི་ཤེས་ཡག་གི་མི་ཤེས་དང་བསམ་བློ་རུ་མ་གཏོགས་པའི་གི་ནི་གཞན་པ་ཁྱད་ཆོས་ཡག་ག་དང་གནས་ལུགས་གོང་དུ་བཀུར་ཡ། བདེན་པ་མཐོང་ཐུབ་ཡ། ལེགས་ཉེས་ཀྱི་དབྱེ་བ་ཤེས་ཐུབ་ཡ་གི་འདི་འདྲ་གི་ཁྱད་ཆོས་གང་ཡང་མེད་པའི་གི་དེ་འདྲ་གི་རྟགས་མཚན་ལ་བརྟེན་ནས་ཡིན་པ་ཅིག་དེ་འདྲ་རེད་ནི་རེད། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་གི་མང་པོ་ཅིག་གི་ནི་ཅིག་དཀྲོག་གཏམ་བཟོ་རྒྱུ་དང་ལོག་འགྲེལ་མང་པོ་བྱས་ཡོང་དུས་ད་དེ་ལ་བརྟག་དཔྱད་བྱེད་རྒྱུ་གང་ཡང་མེད་པའི་ཐོག་ནས་ནི་གནས་ཚུལ་དེ་འདྲ་དཔེ་མི་སྲིད་ཀྱི་སྡུག་ཅག་དེ་འདྲ། ད་ལྟ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་དེ་འདྲའི་རྒྱལ་བ་རིན་པོ་ཆེ་དེ་གཉིས་ཚུར་བཞག་ནས་དཔེ་མི་སྲིད་ཀྱི་དབྱིན་ཇིའི་ཚིག་དེ་འདྲ་བེད་སྤྱོད་ངན་པར་གཏོང་། ཟུར་ཟ་གང་འདྲ་བྱས་སོང་། མཚན་སྨད་ག་ཚད་ཚད་ཅིག་ཞུས་སོང་། མོ་རང་ཉིད་ཡིན་ན་རྒྱ་གར་གྱི་གཞན་པ་དང་མ་འདྲ་བ་གི་ཧི་མ་ཅལ་མངའ་སྡེ་རང་ནང་ལོགས་ཡིན་པ་དེ་ཡང་རྒྱལ་བ་རིན་པོ་ཆེ་གི་བཞུགས་གནས་དང་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་རླབས་ཆེན་ཡོད་ས་གི་རྒྱ་གར་གྱི་མངའ་སྡེ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་འདི་ནས་བྱུང་བའི་གི་བུད་མེད་འདི་འདྲ་ཅིག་གི་མཚན་སྨད་གང་འདྲ་བྱས་སོང་། རེད་དེ་མཚན་སྨད་དེ་འདྲ་བྱས་ཚར་བའི་རྗེས་ལ་མོ་རྒྱལ་བ་རིན་པོ་ཆེར་མཇལ་ཁ་བཏང་བ་ཞིག་དེ་འདྲ་གི་གནས་ཚུལ་བྱུང་སོང་བ། ང་ཚོ་གི་ལས་ཀ་གང་འདྲ་ཟེར་ནས་ལས་ཀྱི་ཡོད་རེད་དེ། འགན་འཁུར་མཁན་དེ་ཚོ་གི་འགན་གང་འདྲ་ཟེར་ནས་འཁུར་གི་ཡོད་རེད། ད་འདིའི་ནང་ལོགས་ནས་ག་རེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར་དུས་ཙམ་པ། ད་བོད་པ་ཟེར་རྒྱུ་དེ་ལ་དེ་འདྲ་གི་མཐོང་ཆུང་སྐད་ཆ་བཤད་པ་ཡིན་ན་ཁོ་རང་ཚོ་གི་སེམས་ལ་འཛིན་ཡ་གང་ཡང་མི་འདུག་གང་ཡང་སྐྱོན་ས་མ་རེད་ཟེར་ཡ་གི། བོད་པ་གི་མི་ཟེར་རྒྱུ་དེ་རང་བཞིན་གྱི་ཕར་ལེབ་ལེབ་ཅིག་ཆགས་ཡོད་ཟེར་ཡོང་དུས་ཙམ་པ་ཅི་ཟེར་གི་ཡོད་རེད་ཟེར་ན། དཔེ་མི་སྲིད་ཀྱི་མི་སྙི་མོ། མི་ལ་མི་གཞི་མེད་འགྱོ། བཟོ་ལྟ་མེད་འགྱོ། ཁ་ཕྱོགས་མེད་འགྱོ། སྟངས་འཛིན་མེད་འགྱོ། དེ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མཐོང་གི་ཡོད་མ་རེད། བོད་པ་དེ་ཁོང་ཁྲོ་ཟ་ན་དངོས་གནས་དྲང་གནས་ཀྱི་བསམ་ཡག་གི་གཏིང་ལ་ངན་པ་ཅིག་འདུག་ད། ཁོ་ལངས་ཕྱོགས་དེ་བརྟན་པོ་རེད་འདུག་དང་རང་ཚུགས་བརྟན་པོ་འདུག་ད་ཟེར་ཡག་གི་དེ་འདྲ་ཅིག་ཡོད་མ་རེད། ཕར་ལོ་མ་ནང་བཞིན་གྱི་རླུང་གི་དགའ་ཆས་ལྟ་བུ་གི་དེ་འདྲའི་བཟོ་ལྟ་འདྲ་ཅིག་ང་ཚོ་གི་མདོག་ཏུ་སྟོན་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་མཚན་སྨད་བྱེད་མཁན་ཅིག་དངོས་གནས་དྲང་གནས་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་རྩ་བ་ཉིད་ནས་གཏོང་མི་ཉན་པའི་གི་གནད་དོན་ཅིག་ཆགས་ཡོད་རེད་དེ། ཕྱོགས་གཅིག་ནས་བལྟས་པ་ཡིན་ན། གཞི་མེད་ཀྱི་སྐྱོན་འཛུགས་བྱས་པ་ལ་ཁ་གཏད་བཅག་ལུགས་གཅིག་རེད། གཉིས་པ་དེ་འདྲ་ཡིན་ན་དྲང་བདེན་ལ་རྒྱབ་རྩ་གི་ཐོག་ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་དམིགས་བསལ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ལངས་ཕྱོགས། བོད་མི་རིགས་ཀྱི་དམིགས་བསལ་གྱི་རང་ཚུགས། དེ་བཞིན་གྱི་འཛམ་གླིང་ནང་ལོགས་ནས་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་དམིགས་བསལ་གྱི་བདེན་པའི་གི་རྒྱབ་ལངས་བྱས་བསྡད་མཁན་དེ་ཚོ་ལ་ཡིན་ན་གུས་བརྩི་དང་ཆེ་མཐོང་སྤྲད་ཡག་ཆེད་དུ་གནས་ཚུལ་མང་པོ་ཅིག་མཚོན་ཡ་ཡོད་རེད། ཡིན་པ་ཡིན་ནའི་འགན་འཁུར་མཁན་དེ་ཚོ་གང་འདྲ་ཅིག་བྱེད་ཀྱི་འདུག་འདི་ཚོ་ཚང་མ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་ངོ་རྒོལ་ཟུར་ཟ་མཚན་སྨད་ཞུ་མཁན་དེ་ཚོ་ཨ་ནི་དེ་འདྲ་ཞུས་ཚར་བའི་གི་རྗེས་ལ་དུས་ཡུན་རིང་པོ་མ་རེད་ད། དུས་ཡུན་གང་ཙམ་གི་མ་འགྲོ་བའི་རྗེས་ལ་ཡུན་རིང་པོ་གང་ཙམ་མ་འགྲོ་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་བ་མ་ཟད་པའི་གི་དེ་ནང་ལ་ཡོད་མཁན་གི་ད་གཡས་གཡོན་ཡོད་མཁན་གི་གསར་འགོད་པ་དེ་ཚོ་གི་རྦད་དེ་འཚང་ཁ་ཤིག་ཤིག་གི་རྦད་དེ་སྐད་ཆ་ཞེ་པོ་ཅིག་དྲིས་ནས་དེ་འདྲ་ཞིག་འདྲ་བོད་པ་ཟེར་རྒྱུ་དེ་རང་ཚུགས་འདི་ཙམ་མ་རེད་གི་རྟགས་གསལ་པོ་ཅིག་ཐོན་ཡོང་གི་རེད། འདི་འདྲ་བྱས་པ་ཡིན་ན་ང་ཚོ་མི་རིགས་ཀྱི་རང་བཞིན་གྱི་མི་གཤིས་ངན་པ་དེ་འཛམ་བུ་གླིང་ལ་མངོན་བརྗོད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། ད་དེ་འདྲ་ཅིག་བྱས་སོང་བ། དེ་ཡིན་དུས་ཙམ་པ་དེ་ཚོ་ཧ་ཅང་གི་ནོར་འཁྲུལ་ཚབས་ཆེན་ཞིག་ཆགས་བསྡད་ཀྱི་ཡོད་པ་དེ་ཤེས་དགོས་ལེ་མ་རེད། གནས་ལུགས་ཀྱི་ཐོག་ནས་བཤད་ན་རེད། བཟང་སྤྱོད་ཀྱི་ཐོག་ནས་ཡིན་ན་རེད། དེ་ཡིན་ཙམ་པ་ཨ་ནི་སྐབས་དེ་དུས་འགན་མི་འཁུར་མཁན། ད་འགན་མི་འཁུར་མཁན་ཞིག་ཟེར་ལབ་རྒྱབ་པ་ཡིན་ན་ཁོ་གསལ་པོ་ཆགས་འགྲོ་གི་ཡོད་རེད་བ། དེ་འགན་མ་འཁུར་ཡ་དང་ད་གཅིག་པ་གཅིག་རྐྱང་ཅིག་རེད་ནི་རེད་མི་རེད། མི་ཡག་ལ་ཡག་མདོག་བྱེད་གི་ཡ། ཡག་ས་ལ་མི་ཡག་སྙིང་རྗེ་གོ་ལོག་ཐེབས་ཟེར་རྒྱུ་རེད་བ། དེ་གཅིག་པ་གཅིག་རྐྱང་ཅིག་བྱེད་བསྡད་གི་མི་འདུག་དེ་འདྲའི་འགན་འཁུར་མཁན་དེ་ཚོ་དེ་དང་འབྲེལ་བའི་སྔོན་མ་ཡིན་ན་ངའི་གི་དབྱིན་ཇི་གི་སྐད་ནང་ལོགས་ཡིན་ན་རེད། བོད་སྐད་ནང་ལོགས་ལ་ཡིན་ན་རེད། གང་དྲག་ཅི་དྲག་གི་ཐོག་ནས་ཀྱི་མི་ངན་དེ་ཚོར་དགག་པ་རྒྱག་རྒྱུ་ཐོག་ནས་ཡིན་ན་རེད། ང་ཚོ་གི་ངོས་ནས་དམིགས་བསལ་གྱི་དེ་དང་འབྲེལ་བའི་གི་འགན་འཁུར་གནང་མཁན་ཚོ་ལ་ཡིན་ན་རེད། ཀྱི་རེ་སྐུལ་ཟེར་ན་མི་འདུག་དེ་འདྲ་མང་པོ་ཅིག་ཞུས་བཞག་པའི་གི་སེམས་ཚོར་སྤྲང་མོ་ཡོད་གི། དེ་འདྲ་གི་རྒྱུ་མཚན་གྱི་རེད། དེ་འདྲ་ཡིན་དུས་ད་གནས་ཚུལ་དེ་འདྲ་ཅིག་བྱུང་ཚར་བ་རེད། ད་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་ད་ཧ་ཅང་གི་ཡང་ཅིག་ཐོ་སྡུག་ཡང་ན་གནས་ཚུལ་དཔེ་མི་སྲིད་ཀྱི་ངན་པ་ཅིག་རྒྱལ་བ་རིན་པོ་ཆེ་ཙམ་མ་ཟད་པའི་བོད་མི་རིགས་དང་རྒྱལ་ཁབ་ཆ་མཚོན་པ་ཡིན་ན་དེ་འདྲ་ཅིག་རང་བཞིན་གྱི་རེད་ཡོང་གི་མི་འདུག་དེ་ཙམ་མ་ཟད་པའི་གི་འཛམ་བུ་གླིང་ནང་ལོགས་ལ་བོད་མི་རིགས་དང་རྒྱལ་ཁབ་ལ་རྒྱབ་རྩ་བྱེད་མཁན་མི་ག་ཚད་ཚད་ཅིག་ཡོད་རེད། དྲང་བདེན་རྒྱབ་ལངས་བྱེད་མཁན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་དད་པ་དང་ཡིད་ཆེས་བརྩི་མཐོང་བྱེད་མཁན་གྱི་མི་འཛམ་བུ་གླིང་ནང་ལ་ས་ཡ་མང་པོ་ཡོད་རེད་བ། ད་དེ་ཚོ་གི་ཅིག་ཅི་ཟེར་དགོས་རེད་གོ། ཅིག་གལ་ཆེ་དོན་ཆེན་ཅིག་ལ་འཛིན་ནས། ད་ད་རེས་ཀྱི་གནད་དོན་དེ་འདྲ་ཅིག་བྱུང་དུས་འདི་ད་ཙི་ཡག་མ་བཞག་པ་སྔོན་མ་ནང་བཞིན་གྱི། ད་འགན་ཁུར་ཡོད་མཁན་ཚོ་གི་ངེས་པར་དུ་ཀྱི་གསལ་བཤད་དང་དེ་བཞིན་གྱི་ཆི་ཟེར་དགོས་རེད་ད། དངོས་གནས་དྲང་གནས་ཀྱི་ཕར་ལན་འདེབས་ཀྱི་ཚ་ཚ་འུར་འུར་ཅིག་མ་བྱས་པ་ཡིན་ན་ང་ཚོ་འདི་འདྲའི་འགྲོ་བསྡད་པ་ཡིན་ན་ཨ་ནི་ཀྱི་མ་འོངས་པར་ཡིན་ན་ཀྱི་གཞན་པ་གི་མཐོང་ཆུང་དང་ཁྱད་གསོད་བྱེད་ས་གི་མི་རིགས་ཅིག་རེད་མ་གཏོགས་གནས་ཀྱི་ཡོང་ས་མེད་པ་ཞིག་ད་ང་ཚོ་བཟང་སྤྱོད་ཟེར་གྱི་དེ་མི་གི་གཞི་མེད་ཀྱི་སྐྱོན་འཛུགས་བྱས་ནས་དེ་ལ་ལན་མ་དེ་ཉམ་ཆུང་འདུག་བྱས་ན་དེ་བཟང་སྤྱོད་མ་རེད། ད་དེ་ལྐུགས་པ་རེད། དེ་ཆི་རེད་ཟེར་དུས་ཙམ་པ་དེ་གླེན་པ་རེད། གླེན་པ། གླེན་པ་ཟེར་དུས་ཙམ་པ་ཡག་ཉེས་ངོ་མི་ཤེས་པ་ཕ་སྨྱོན་པ་ལྟ་བུ་གི་མི་ཤེས་ཟེར་གྱི་ཡོད་རུང་དེ་འདྲ་མ་གཏོགས་གང་ཡང་བྱོས་མ་ཀླད་པ་རྩ་ཤོར་ཚར་རེད། མི་དེ་ཚོ་གི་རེད། བཟང་སྤྱོད་ཟེར་ཡོང་དུས་ཙམ་པ་དྲང་བདེན་གྱི་ཕྱོགས་ལ་ལངས་ཕོད་མཁན། དྲང་བདེན་མ་ཡིན་པ་ལ་ཁ་གཏད་བཅག་ཐུབ་མཁན། དེ་འདྲ་གི་ཡོད་པ་མ་ཟད་པའི་གི་གནས་ལུགས་རྒྱུ་མཚན་ཤེས་ཐུབ་ཡ། ལེགས་ཉེས་ཀྱི་དབྱེ་བ་ཤེས་ཐུབ་ཡ། དགེ་བ་ལ་བྱ་བ་སྒྲུབ་ཡ་ལ་འདོད་པར་རྒྱུ་ལོང་རྒྱུ་རྩ་བྱེད་ཐུབ་མཁན་གྱི་དེ་འདྲ་གི་རིགས། སྙིང་སྟོབས་དང་ལ་རྒྱ་ཡོད་པ་དེ་དྲང་བདེན་དང་དགེ་བ་གི་ཆེད་དུ་ཡིན་པ་ཟེར་གི་རེད་པ། འདི་འདྲ་གི་རིགས་ལ་བཟང་སྤྱོད་ཟེར་ལེ་རེད་མ་གཏོགས་པའི་གི་སོ་སོ་གི་བྱ་བ་མ་བྱས་པ་ཅིག་བྱ་བ་ངན་པ་ཅིག་དེ་ལ་གཞན་གྱི་བྱ་བ་ངན་པ་བྱས་ཟེར་སྐྱོན་འཛུགས་གཞི་མེད་དེ་འདྲ་བྱས་ནས་དེ་ལ་ལན་མི་འདེབས་ཡ་དང་ཉམ་ཆུང་མདོག་མདོག་གི་བསྡད་རྒྱབ་པ་འདི་ལྐུགས་པ་རེད་མ་གཏོགས་པའི་འདི་ལ་བཟང་སྤྱོད་སྣ་གཅིག་ཡོད་མ་རེད། ད་ཚོ་གི་དེ་འདྲ་ད་ད་རེས་འདི་འདྲའི་གི་གནས་ཚུལ་བྱུང་དུས་ཙམ་པ་གནས་ཚུལ་འདི་འདྲ་ཡིན་ན་ད་ལྟ་ཨིབ་སི་ཊེན་ལོ་ཡང་འདིའི་གི་ཡིག་ཆ་དེ་ཚོ་ཡིན་ན་ད་ག་ཚད་ཀྱི་གཙང་ཡང་རྩ་བ་ཉིད་ནས་མ་ཡིན་པ་འཛམ་བུ་གླིང་ནང་ལོགས་ལ་ཁྱབ་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་འདུག་བ། ད་གནས་ཚུལ་ཆུང་ཆུང་ཅིག་ཡིན་ན་ཁོ་དེ་བཞིན་གི་དེ་ལས་སྤོབས་པའི་གི་ཅིག་ལན་ཅིག་བརྒྱབ་ན་འགྲིག་གི་རེད། དེ་འདྲ་ཅིག་ཡིན་པ་ཡིན་ན་ངས་དེ་ལ་དམིགས་བསལ་གི་ཅིག་སྐད་རྒྱག་དགོས་ཡ་དེ་འདྲ་གི་གནད་དོན་གང་ཡང་ཅིག་ཡོད་མ་རེད། ཡིན་པ་ཡིན་ནའི་ད་རེས་གི་འདི་ཧ་ལས་པ་གི་འཛམ་གླིང་རྒྱལ་སྤྱི་གི་གནད་དོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་པ། ལྷག་པར་དུ་དེ་འདྲ་གི་གནད་དོན་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་སྙན་གྲགས་ཆེ་བའི་གི་མི་ངན་དེ་འདྲ་ཅིག་དང་འབྲེལ་བའི་གི་ཚུར་རྒྱལ་བ་རིན་པོ་ཆེ་ཐུག་ནས་དེ་འདྲ་གཞི་མེད་སྐྱོན་འཛུགས་དང་དཀྲོག་གཏམ་མང་པོ་ཅིག་སྤེལ་ཡིན་པའི་གི་གནས་ཚུལ་མི་འདུག་དེ་ཡིན་དུས་དཀྲོག་གཏམ་དང་གཞི་མེད་ཀྱི་ད་སྐད་ཆ་འདི་ཚོ་ལ་གསལ་བཤད་དང་དགག་སྒྲུབ་མ་བྱས་པ་ཡིན་ན། འདི་ཚོ་གི་མི་མང་པོ་གི་ཀླད་པ་ཚང་མ་སྐྱིད་པ་མེད་དུས་མི་མང་པོ་རེ་ཨ་ནི་ཀྱི་རྫུན་མ་དང་དཀྲོག་གཏམ་དེ་ཚོ་བདེན་པ་དུ་སྣང་ཆགས་ཏེ། དེ་ནས་རང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་གཏོང་ཞུ་རྒྱུ་དང་ཨ་ནི་ཀྱི་དེ་ལོག་བཤད་རྒྱུ་དང་བོད་མི་རིགས་དང་རྒྱལ་ཁབ་ལ་ལྟ་སྟངས་མེད་པ་ཡོད་རྒྱུ། དེ་འདྲ་ཅིག་ཆགས་འགྲོ་དུས་འདི་གི་རང་བཞིན་གྱི་ཨ་ནི་ཀྱི་གྱོང་ཆེན་པོ་ཅིག་ལྟ་སྟངས་མེད་པ་ཅིག་ང་ཚོ་གི་རིན་ཐང་དེ་ཧ་ལས་པ་གི་སྐྱོ་བོ་ཅིག་དེ་འདྲ་རང་བཞིན་གྱི་ཆགས་ཡོང་གི་འདུག་བ། དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་གྱི་ཐོག་ནས་ངས་བཤད་བསྡད་པ་ཡིན། དེ་ཡིན་ཙམ་པ་ད་ད་རེས་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་གནས་ཚུལ་དཀྲོག་གཏམ་དེ་འདྲ་མང་པོ་ཐོན་བསྡད་པ་ནས་བཤད་པ་ཡིན་ན། ད་རེས་མི་ངན་འདི་གི་ཡིག་ཆ་དང་འབྲེལ་བའི་གི་རྒྱལ་བ་རིན་པོ་ཆེ་གི་མཚན་འདྲ་ཡིན་ན་རྦད་དེ་ཐེངས་160་རེ་གྲངས་ཚད་ཀྱི་ཐོན་པ་བཤད་པ་མ་ཟད། མི་ངན་འདི་དང་མཉམ་དུ་རྒྱལ་བ་རིན་པོ་ཆེ་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ད་མི་ངན་འདི་དང་མཉམ་དུ་ཐུག་པ་ཙམ་གྱི་གོ་ཕར་ཞོག་དེ་མི་ངན་ཐུག་རྒྱུ་ཟེར་ནས་དེ་འདྲ་དེ་ཅི་ཡོད་རེད་དྲན་གི་མི་འདུག་སྟེ། ཡིན་པ་ཡིན་ནའི་དེ་འདྲའི་ཐུག་པ་དེ་ལ་དགོས་པ་རྒྱུ་མཚན་དེ་འདྲ་མང་པོ་ཞིག་སུ་དང་ཡིན་ན་དེ་འདྲ་གི་ཏན་ཏན་ཡོད་རེད་བསམ་གི་འདུག་དཔེ་འདྲ་ཆ་བཞག་ན་བིལ་གེ་ཊི་ཁོ་རང་ཡིན་ན་ད་འཛམ་གླིང་ནང་ལོགས་ཚོང་པ་གྲགས་ཅན་རེད། དེ་ནི་ད་ལྟ་གི་མི་ངན་འདི་ཡིན་ན་ཚོང་པ་ཞིག་ཡིན་དུས། ད་ཚོང་ལས་དང་འབྲེལ་བའི་ཐོག་ནས་ཀྱི་ཐུག་རྒྱུ་དེ་སྐད་ཆ་བཤད་རྒྱུ་དེ་འདྲ་བཤད་པའི་གི་སྔོན་མ་གནས་ཚུལ་ཐོན་ཡོང་གི་འདུག་བ། དེ་ཡིན་ཙང་མ་ད་ལྟ་ཡིན་ན་བིལ་གེ་ཊི་ཁོ་རང་ཡིན་ན་སྔོན་མ་མི་དེ་འདྲ་ཐུག་རྒྱུ་དེ་རྩ་བ་ཉིད་ནས་མ་ཤེས་པ། ད་ད་ལྟ་གནས་ཚུལ་དེ་འདྲ་ཡོད་ནས་ཁོ་སྔོན་མ་ཐུག་རྒྱུ་དེ་འགྱོད་པ་བྱས་སོང་ཟེར་ནས་དེ་འདྲ་ཅིག་ལབ་གི་འདུག་མི་འདུག་ཨ་ནི་ཁོ་གི་ད་ཅི་མི་ངན་དེ་གི་བྱ་བ་བྱས་པ་ནང་བཞིན་གྱི་ད་བུད་མེད་ལ་ཅི་ད་ཅི་ཟེར་གི་རེད་གོ་ཅི་དམིགས་བསལ་གྱི་བཙན་གཡེམ་གཏོང་རྒྱུ་འདྲ་དང་། དེ་ནས་དེ་བཞིན་གྱི་ཅི་བྱ་བ་ངན་པ་གི་དེ་འདྲ་གི་ལས་རྒྱུ་དེ་འདྲ་རྩ་བ་ཉིད་ནས་བྱས་མྱོང་མེད་ཟེར། ཡིན་པ་ཡིན་ནའི་མི་དེ་ཐུག་པ་ཙམ་གྱིས་ཨ་ནི་ཁོ་འགྱོད་པ་བྱེད་ཀྱི་འདུག་ད་ལྟ་གི་གནས་ཚུལ་མང་པོ་ཐོན་འོང་ཟེར་དེ་བཤད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་ཁོ་སྐད་ཆ་དེ་ཅིག་བཤད་ན་བདེན་པ་ཡིན་སྲིད་ཀྱི་རེད། དེ་ཡིན་ཙང་མ་དེ་འདྲ་གི་མི་ཡོད་ཀྱི་རེད། ཁོ་དང་ཐུག་རྒྱུ་དེ་ལས་ཀ་གཞན་པ་གི་ཆེད་དུ་ཡིན་པ། ཡིན་པ་ཡིན་ནའི་བྱ་བ་དེ་ངན་པ་མ་ཡིན་པ་གི་ཡོང་ཆོག་གི་རེད་བ་དེ་འདྲས། དེ་ཡིན་ཙང་མ་ད་གནས་ཚུལ་མང་པོ་ནང་ལ་རྒྱལ་བ་རིན་པོ་ཆེ་ཉིས་སྟོང་ག་དུས་གཉིས་ཡིན་ན་གཅིག་གི་ཐུག་ཚུལ་གི་དེ་འདྲ་གི་ཡིག་ཆ་ཐོན་པ་མ་ཟད་པའི་གི་དེ་དང་འབྲེལ་བའི་གི་ད་ལྟ་རྒྱ་གར་གི་མི་ཁུངས་ཡིན་པ་ཨ་མི་རི་ཀ་གི་མི་སེར་ཡིན་བསྡད་པའི་དེ་འདྲ་གི་ཕལ་ཆེར་བཤད་གི་འདུག་ཟེར་སོང་། སྔོན་མ་རྡ་རམ་ས་ལ་ནས་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ཐུག་འཕྲད་བྱེད་རྒྱུ་གི་དེ་འདྲ་གི་མི་གཅིག་གིས་ཆོས་དཔོན་ཡིན་མདོག་བཤད། དེ་ཚོ་གི་ཨ་ནི་གི་ཡིག་ཅི་ཟེར་ཡི་གེ་འདྲ་མི་འདྲ་སྤེལ་ནས། ད་རྒྱལ་བ་རིན་པོ་ཆེ་འདྲ་དེ་འདྲ་ཡིན་ན་ཅི་ཟེར་གི་རེད་ཅིག་ནང་ཆོས་ཀྱི་ད་དམིགས་བསལ་གྱི་སློབ་སྦྱོང་གང་ཡང་ཅིག་གཏིང་ཟབ་པོ་ཤེས་ཀྱི་མེད་ཚུལ། ཨ་ནི་རྒྱལ་བ་རིན་པོ་ཆེ་འདྲ་ཡིན་ན་ད་ཅི་ཟེར་གི་རེད་ཅིག་ན་བཟའ་ཕྱི་ལོགས་ཆོས་ཙམ་རེད་མ་གཏོགས་པའི་གི་ཅིག་ཆོས་པ་ཅིག་མ་ཡིན་མདོག་མདོག་གི་དེ་འདྲ་གི་ཟུར་ཟ་གི་སྐད་ཆ་དྲང་མོ་ཅིག་བཤད་བསྡད་གི་འདུག་དེ་ཚོ་ཡིན་ན་མི་དེ་སྤྱི་ཚོགས་ནང་ལོགས་ནས་ཡང་མི་མང་པོ་གིས་ཅིག་མཐོང་ཤེས་གི་དེ་འདྲ་ཡོད་རེད་ཟེར་བསྡད་གི་མི་འདུག་དེ་འདྲ་ཅིག་བྲིས་པའི་གི་གནས་ཚུལ་ཐོན་བསྡད་གི་འདུག་ད་དེ་མ་ཡིན་པ་གི་ནི་གནས་ཚུལ་ག་ཚད་ཚད་ཅིག་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་གི་ད་རེས་ཀྱི་ཡིག་ཆ་འདི་ལ་འཕྲོས་པའི་གི་ གནས་ཚུལ་ག་ཚད་ཚད་ཅིག་ཡོང་གི་ཡོད་རེད། འདི་ཚོ་ཚང་མ་ད་ཧ་ལས་པ་གི་རྙོག་གླེང་ཆེན་པོ། དཀྲོག་གཏམ་གཞི་མེད་སྐྱོན་འཛུགས་རྒྱལ་བ་རིན་པོ་ཆེ་ལ་ད་གནོད་སྐྱེལ་རྒྱུ་དང་། དེ་ནས་མཚན་སྨད་ཞུ་རྒྱུ། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་གི་རང་བཞིན་གྱི་ཁུངས་ཆགས་བསྡད་འདུག་བ། དེ་ཡིན་ཙང་མ་ད་དེ་ཚོ་དེ་ལ་ང་ཚོ་ངོས་ནས་འགན་འཁུར་མཁན་དེ་དང་འབྲེལ་བའི་གི་ངེས་པར་དུ་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་གསལ་བཤད་དང་དེ་ལ་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་དགག་སྒྲུབ་བྱེད་དགོས་འདུག་ད་མ་བྱས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་ཅིག་མཚན་གནས་ལ་བར་ཆད་ཡོང་རྒྱུ། དེ་བཞིན་གྱི་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་དེ་ལ་ལྟ་སྟངས་ངན་པ་གི་རང་བཞིན་གྱི་ཁྱབ་རྒྱུ། དེ་ཙམ་མ་ཟད་པའི་གི་འཛམ་བུ་གླིང་ནང་ལོགས་ནས་ད་ངས་གོང་དུ་ཞུས་པ་ནང་བཞིན་བོད་མི་རིགས་དང་རྒྱལ་ཁབ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་མི་རིགས་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་མཁན་མི་ག་ཚད་ཚད་ཅིག་ཡོད་རེད། དེ་ཚོ་ལ་རང་བཞིན་གྱི་གནད་དོན་དེ་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ངས་གི་ད་རེས་ཀྱི་རེ་སྐུལ་ཞུ་རྒྱུ་དེ་འདྲ་ཡིན་ན། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་བདེ་སྲུང་དང་འདི་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་གི་དེ་བཞིན་གྱི་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་ནང་ལོགས་ཡོད་པ་ལྷག་པར་དུ་སྒྲིག་འཛུགས་ནང་ལོགས་བདེ་སྲུང་ལས་ཁུངས་འདི་ཚོ་ནང་ལོགས་འབྲེལ་བ་ཆེན་པོ་ཅིག་ཆགས་ནི་མི་རེད། ད་རེས་ཀྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་མཚན་གནས་ལ་གནོད་པའི་གི་ལས་འགུལ་དེ་འདྲ་བྱུང་དུས། འདི་ཡིན་དུས་ཙམ་པ་ད་རྣམ་པ་ཚོ་གི་ནང་ལོགས་ལ་ཡིན་ན་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་མཚན་གནས་ལ་ཅིག་ཨ་ནི་མི་གཞན་པ་གི་གནོད་སྐྱེལ་གྱི་འདུག་དེ་འདྲ་གི་ལས་ཀ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་མཁན་གྱི་དེ་འདྲ་གི་ཆེད་ལས་པ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་འདྲ་ཡོད་པ་ཡིན་ན་གནས་ཚུལ་དེ་ཚོ་མ་ཤེས་པ་ད་རྩ་བ་ཉིད་ནས་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་ད་ལྟ་བར་དུ་ལས་ཨ་ནི་གཞུང་འབྲེལ་གྱི་དྲ་རྒྱ་དེ་ཚོ་ལྟ་དུས་ནི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་གསལ་བཤད་དང་དེ་འདྲ་གི་གང་ཡང་ཅིག་མེད་པ་ཕར་འཇམ་ཏིང་ཏིང་འདྲ་ཅིག་གནས་ཚུལ་གང་ཡང་བྱུང་གི་མེད་པ་འདྲ་ཅིག་ཕྱི་ལོགས་ནས་ཅིག་ལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཚ་ཚ་འུར་འུར་འདྲ་ཅིག་ཞེ་པོ་ཅིག་ཁྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཡོད། དེ་ཡིན་ཙང་མ་ད་རྣམ་པ་ཚོ་གི་དེ་འདྲའི་བྱེད་རྒྱུ་དེ་ཁུ་སིམ་སིམ་འདུག་རྒྱུ་གི་དུས་བབ་དུས་ཚོད་ཅིག་མ་ཡིན་པ། ད་འགུལ་སྐྱོད་གཏང་རྒྱུ་ཡོད་ན་གཏང་ཡག་གི་དུས་ཚོད། སྐད་ཆ་བཤད་རྒྱུ་ཡོད་ན་བཤད་ཡག་གི་དུས་ཚོད། འབྲི་རྒྱུ་ཡོད་ན་འབྲི་ཡག་གི་དུས་ཚོད། ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་དུས་ཚོད་ཅིག་རེད་མ་གཏོགས་པའི་འཇམ་ལྷོད་ལྷོད་བསྡད་རྒྱུ་དང་སྒུག་བསྡད་རྒྱུ་ཅིག་གང་ཡང་ཅིག་མ་ཡིན་པ་གི་དེ་འདྲ་གི་གནས་ཚུལ་ཛ་དྲག་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་པ་དེ་གོང་དུ་ཞུས་པ་ནང་བཞིན་གྱི་ངས་འགན་འཁུར་མཁན་གཙོ་བོ་ཚོ་གི་ངེས་པར་དུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ལན་འདེབས་གསལ་བཤད། ཨ་ནི་ཅིག་དགག་སྒྲུབ་མཐིལ་ཕྱིན་པ་ཅིག་ངེས་པར་དུ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་རེད་འདུག་ཟེར། དཔེ་འདྲ་ཆ་བཞག་ན་རྒྱ་གར་གི་ད་ལྟ་གི་སྲིད་བློན་མོ་དི་དང་ད་ལྟ་ཁོ་གི་ཡིག་ཆ་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཐོན་ཡོད་མ་སོང་། དེ་ཐོན་པ་དང་རྒྱ་གར་ཕྱི་སྲིད་ལས་ཁུངས་ངོས་ནས་ལམ་སང་ལན་གང་འདྲ་ཅིག་རྒྱག་གི་འདུག་དེ་ཡིན་པ་དང་རེད་ཟེར་ཡ་དེ་མ་ཡིན་པར་སྒྲུབ་ཡ་ཁོ་རང་ཚོ་གི་དགག་སྒྲུབ་གང་འདྲ་ཟེར་ཞིག་འདུག་འདི་ལྟ་བུ་གི་ང་ཚོ་ལ་ལམ་སང་ལམ་སང་གནས་ཚུལ་ཚ་ཚ་འུར་འུར་སྐབས་སུ་ལས་ལམ་སང་ང་ཚོ་གི་ཕར་གསལ་བཤད་བྱེད་དུས་དགག་སྒྲུབ་བྱེད་མ་ཐུབ་པ་ཡིན། གནས་ཚུལ་དེ་མར་འཇམ་པོ་འདྲ་ཅིག་ཆགས་ཚར་དུས་དེ་ལ་གསལ་བཤད་རྒྱག་གཏོང་བྱས་པ་ཡིན་ན་དེ་ཙམ་གྱིས་ནུས་པ་མེད་པ་ཅིག་ཆགས་འགྲོ། དཔེ་འདྲ་ཆ་བཞག་ན་གསེར་འདྲ་བྱས་ན་གསེར་ཚ་ཐོག་བརྡུང་ཟེར་ཚ་བོ་སྐབས་སུ་བརྡུང་ཡ་རེད་མ་གཏོགས་པའི་གི་གསེར་དེ་གྲང་མོ་ཚར་དུས་ན་བརྡུང་རྒྱུ་ཡོད་ལེ་མ་རེད་དེ། དེ་ནང་བཞིན་གྱི་གནས་ཚུལ་ག་རེ་ཡིན་པ་ཡིན་ན་གནས་ཚུལ་ཚ་ཐོག་ཚ་ཐོག་དོན་ལ་ལམ་སང་ལན་འཇལ་ཐུབ་དགོས་ཏེ་རང་བཞིན་གྱི་ལས་འགན་ཡིན་པ་མ་ཟད་པའི་ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བའི་དེ་འདྲ་གི་གནས་ཚུལ་ཡོང་དུས་འདི་གི་ཐོག་ལ་ཏན་ཏན་ངས་གོང་དུ་ཞུས་པ་ནང་བཞིན་གྱི་འགན་འཁུར་བྱེད་མཁན་ཚོ་ལ་རྒྱུན་དུ་ནས་འདི་གི་ཐོག་ལ་ཨ་ནི་ཅིག་ལྟ་སྲུང་བྱེད་བསྡད་མཁན་ཡོད་ཀྱི་རེད་བསམ་གྱི་འདུག་ཡོད་དུས་ཙམ་པ་ལས་འགན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ལ་གནས་ཚུལ་དེ་འདྲ་བྱུང་དུས་ཐད་ཀར་དེ་ག་ལན་འཇལ་ཐུབ་ཡ་གི་དེ་ཁྱོད་རང་ཚོ་གི་ལས་ཀ་རེད་མ་གཏོགས་དེ་ནས་ལས་ཀ་གཞན་པ་ག་རེ་ཡོད་ད། ད་འདི་ཙམ་གྱི་འགན་འཁུར་མ་ཐུབ་པ་ཡིན་ན་དེ་ནི་དེ་ནང་ལ་ལས་ཀ་བྱེད་མདོག་མདོག་འདྲ་ཞིག་བསྡད། དེ་དངོས་གནས་དྲང་གནས་ཀྱི་ཅིག་ལས་ཀ་བྱེད་དགོས་ཀྱི་གནད་དོན་དེ་འདྲ་ཕོག་དུས་ནི་གང་ཡང་ཅིག་མ་འཇོན་པའི་གི་གནས་ཚུལ་ཐག་བཅད་པ་ཡིན་ན་ད་དེ་གནས་ཚུལ་གང་འདྲ་འདྲ་ཅིག་ཆགས་འདུག་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ཅིག་ཁ་ཅིག་གཉིས་མེད་ཀྱི་དད་པ་བརྩི་མཐོང་ཡོད་ཟེར་གྱི་དེ། ལག་རྟགས་དངོས་སུ་འགྲོ་གི་འདུག་དང་མི་འདུག་ཟེར་གྱི་དེ་རང་བཞིན་གྱི་དྲི་རྟགས་ཆེན་པོ་ཅིག་རེད་དེ། དེ་ཡིན་ཙང་མ་འདི་འདྲ་གི་ཐོག་ལ་ངེས་པར་དུ་ད་རེས་རྗེས་ལུས་མེད་པའི་ཐོག་ནས་ཚ་ཚ་འུར་འུར་གི་ཐོག་ནས་ཀྱི་ལན་འདེབས་གནང་དགོས་ཀྱི་དེ་ཧ་ཅང་གི་གནད་འགག་ཆེན་པོ། སྤྱི་ཡོངས་ནས་གསལ་བཤད་བཟོ་རྒྱུ་ཡིན་ན་རེད། སྒེར་གྱི་ཐོག་ནས་གསལ་བཤད་བཟོ་དགོས་ཡིན་ན་རེད། དགག་སྒྲུབ་བྱེད་དགོས་ཡིན་ན་ནི་དེ་ཚོ་གཞུང་འབྲེལ་རང་གི་ཐོག་ནས་ཨ་ནི་གནང་ཐུབ་དགོས་ཀྱི་དེ་ཧ་ཅང་གི་གནད་འགག་རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ཡིན་ན་བོད་པ་སྤྱི་ཚོགས་ནང་ལ་མི་སྒེར་མང་པོ་གིས་ན་དེ་དང་འབྲེལ་བའི་གི་གནས་ཚུལ་གང་ཐུབ་སྤེལ་གི་འདུག་བ། ཡིན་པ་ཡིན་ནའི་གཞུང་འབྲེལ་རང་གི་ཐོག་ནས་དེ་འདྲ་ཅིག་སྤེལ་ཐུབ་པ་ཡིན་ན་དེ་ལ་དམིགས་བསལ་གྱི་ནུས་པ་ལྡན་པ་དང་ཁྱབ་ཆེ་བ་གི་རང་བཞིན་གྱི་གནད་དོན་ཅིག་ཡོད་རེད་དྲན་དྲན་གི་དེ་འདྲ་གི་རྒྱུ་མཚན་རེད། དེ་ཙམ་མ་ཟད་པའི་གི་འདི་འདྲའི་བྱེད་རྒྱུ་དེ་གཞུང་འབྲེལ་རང་གི་རང་བཞིན་གྱི་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། མ་གཏོགས་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་ལ་ཉེན་ཁ་ཡོད་ཀྱི་འདི་མིང་ཙམ་གྱི་འདི་ནང་ལ་ཅིག་བཞག་ནས་བསྡད་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་དེ། ཉེན་ཁ་དེ་ག་ནང་ལ་བཟོ་གི་འདུག་རྒྱལ་བ་རིན་པོ་ཆེ་རེད། བོད་མི་རིགས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གི་རྒྱལ་བ་རིན་པོ་ཆེ་རེད། དེ་ནས་དེ་ལས་འཕྲོས་པའི་གི་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་འདི་ལ་རང་བཞིན་གྱི་ཆེ་མཐོང་ཅི་ཟེར་གི་ལོ་ཅིག་གནོད་འཚེ་མཐོང་ཆུང་ཁྱད་གསོད་ཀྱི་རྣམ་པ་ཞིག་རང་བཞིན་གྱི་དེ་ནས་སླེབས་ཡོང་གི་ཡོད་རེད། དེ་ཡིན་ཙང་པ་ངེས་པར་དུ་ཨ་ནི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་འགན་ཡོད་ཚོ་གིས་ངེས་པར་དུ་ཁ་ཚ་གཏིང་ཚ་གི་ལན་ཅིག་རྒྱག་ཐུབ་དགོས་འདུག་དེ་ད་ག་ཚོད་བཞག་རྒྱུ་མི་འདུག་ང་ཚོ་གི་ཁ་རྒྱུན་ནང་གི་ད་སྙིང་རྗེ་ཁོ་རང་ཚོ་སྙིང་རྗེ་གོ་ལོག་ཐོན་འགྲོ་རེད། ད་གོ་བ་ལོག་འགྲོ་ཐོན་ནི་རེད། ཁོ་རང་ཚོ་མགོ་ཚོས་གི་ཡོད་མ་རེད། བཞག་ཤོག་ང་རང་ནི་ང་རང་གཙང་མ་ཡིན། གཙང་མ་རེད། ད་རང་བཞག་རྒྱུ་ན་འགྲིག་གི་རེད་ཟེར་ན་འགྲིག་གི་ཡོད་མ་རེད། སོ་སོ་གི་མགོ་ཚོས་པ་ནང་བཞིན་གྱི་མི་མང་པོ་ཞེ་པོ་ཅིག་གི་དེ་བཞིན་གྱི་གནས་སྟངས་ཅིག་རྩ་བ་ཉིད་ནས་སྐྱིད་པ་མ་རེད་དེ། ལྷག་པར་དུ་གནས་ཚུལ་རྫུན་མ་འདི་འདྲའི་ཤུགས་ཆེན་པོ་སྤེལ་རྒྱུ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ལག་ཆ་བྱས་ནས་བེད་སྤྱོད་གཏོང་དུས། ཨ་ནི་མཁས་པ་སྤྲང་མོ་ཡོད་རེད་བ། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྐྱག་རྫུན་ཧམ་པ་བཤད་རྒྱུ་ལ་ཡིན་ན་ད་ཕལ་ཆེར་བྱང་ཆུབ་པ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། མི་མང་འཛམ་བུ་གླིང་མི་མང་མགོ་སྐོར་ཞེ་པོ་དང་སློབ་སྦྱོང་སྤྲང་མོ་ཡོད་ཟེར་མཁན་དེ་ཚོ་རེད་དེ། མགོ་སྐོར་འོག་ལ་ཚུད་འགྲོ་གི་ཡོད་རེད། དེའི་ཚེ་གི་ཅི་ཟེར་གི་རེད་གོ་ཅིག་ཧམ་པ་སྐྱག་རྫུན་བཤད་རྒྱུ་གི་ཁོང་རང་ཚོ་ལ་ཐོ་རྒྱུ་སྤྲང་མོ་བྱང་ཆུབ་པ་དེ་འདྲ་ཅིག་ཡོད་ལེ་རེད། དེ་ཡིན་ཙང་པ་དེ་འདྲ་གི་འོག་ནས་འཛམ་བུ་གླིང་ལ་མགོ་སྐོར་གཏོང་རྒྱུ་གི་ལག་ཆ་དེ་བཀོལ་སྤྱོད་བྱས་ཡོང་གི་མི་འདུག་ད། དེ་ཡིན་ཙང་པ་དེ་ལ་སྤོབས་པའི་གི་ང་ཚོ་གི་དེ་ལ་ལན་ཅིག་རྒྱག་ཐུབ་ཀྱི་འདུག་ཟེར། དེ་རྒྱག་ཐུབ་རྒྱུ་དེ་ནི་གཙོ་བོ་དེ་འགན་འཁུར་མཁན་རྣམ་པ་ཚོ་གི་ངེས་པར་དུ་ཨ་ནི་ཅིག་འགན་ཡོད་པ་ཙམ་མ་ཡིན་པར་འགན་དེ་ལག་བསྟར་གི་ཐོག་ནས་ཅིག་ངེས་པར་དུ་དེ་ལ་ཅིག་གནང་གི་འདུག་ཟེར། དེ་གནང་ཡ་རྒྱུ་མཚན་དང་པོ་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲའི་རིགས་དེ་ལོག་སྤྱོད་ལོག་སྤེལ་བྱས་ནས་ལག་ཆ་བེད་སྤྱོད་གཏོང་ནས་མི་མང་པོ་མགོ་སྐོར་གཏོང་གི་ཡོད་པའི་དེ་འདྲའི་གི་གནད་དོན་ཅིག་ཡིན་དུས། དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཟུར་ཟ་ནག་པོ་བཟོ་ཐུབ་ཙམ་མ་ཟད་བོད་མི་རིགས་དང་རྒྱལ་ཁབ་ལ་རང་བཞིན་ཁྱད་གསོད་མཐོང་ཆུང་ཅིག་ཆགས་བསྡད་པའི་དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མི་ས་ཡ་མང་པོ་གིས་ནི་དད་པ་བརྩི་བཀུར་ཆེ་མཐོང་ཡོད་བསྡད་པའི་གི་དེ་འདྲ་གི་རྗེས་འབྲང་པ་མང་པོ་ཅིག་ཡོད་བསྡད་པ་མ་རེད། དེ་ཙམ་མ་ཟད་པའི་བོད་མི་རིགས་དང་རྒྱལ་ཁབ་ལ་འཛམ་བུ་གླིང་ནང་ལོགས་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ག་ཚད་ཚད་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཚན་སྙན་ལ་འདི་འདྲ་གི་གནོད་འཚེ་ཅིག་ཕོག་ཡིན་ན། དེའི་གི་གོང་དུ་ཞུས་པ་ནང་བཞིན་གྱི་བོད་མི་ཟེར་རྒྱུ་དེ་གི་ངོ་བོ་དེ་རང་བཞིན་གྱི་འདི་འདྲ་ཅིག་ཆགས་འགྲོ་གི་ཡོད། དེའི་ཚེ་གི་མར་ཟག་འགྲོ་ཡག་གི་ཉེན་ཁ་ཞིག་ཡོད་བསྡད་དུས། འདི་ཚོ་གི་ཆེད་དུ་ངེས་པར་དུ་གསལ་བཤད་བཟོ་དགོས་འདུག་ཟེར། དེ་བཞིན་དུ་གསུམ་པ་དེ་ཅི་རེད་ཟེར་ན། ཨ་ནི་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་འདིའི་གནད་དོན་དང་འབྲེལ་བའི་ཐོག་ནས་ད་རེས་ཧ་ཅང་གི་འབྲེལ་བ་ཆགས་བསྡད་དུས། འདི་ལྟ་བུ་གི་རིགས་ལ་གསལ་བཤད་མ་ཐུབ་ཡ་ད་དེ་འདྲ་སྐད་ཀྱི་གནས་ཚུལ་ཆགས་སོང་བ་ཡིན་ན། འདི་གི་མ་འོངས་པ་ལ་བོད་མི་རིགས་ཟེར་རྒྱུ་འདི་ལ་ཨ་ནི་ཅིག་མཐོང་ཆུང་དང་བརྙས་བཅོས་བྱེད་ས་གི་མི་རིགས་ཅིག་མ་གཏོགས་པའི་གི་གཞན་པ་འདི་ལ་ཅིག་སྟོབས་ཤུགས་དང་ནུས་པ་འཇོན་ཐང་གང་ཡང་མེད་པའི་གི་མི་རིགས་ཅིག་ལ་ངོས་འཛིན་བྱེད་རྒྱུ་གི་མ་འོངས་པ་ལ་ཆགས་རྒྱུ་གི་ཉེན་ཁ་ཡོད་བསྡད་པའི་གི་རྒྱུ་མཚན་དེ་ནི་དེ་ལ་གསལ་བཤད་བྱེད་རྒྱུ་དང་དགག་སྒྲུབ་བྱེད་རྒྱུ་གི་གནད་འགག་ཆགས་ཀྱི་འདུག་ད་བཞི་པ་དེ་ཅི་རེད་ཟེར་ཙམ་པ། རྒྱལ་བ་རིན་པོ་ཆེ་ཟེར་རྒྱུ་ད་ལྟ་བོད་མི་རིགས་ཀྱི་མཚོན་རྟགས་དང་། ཨ་ནི་བོད་མི་རིགས་ཀྱི་ད་ཅི་ཟེར་དགོས་རེད་གོ་ཅིག་དམིགས་བསལ་གྱི་བླ་སྲོག་ལྟ་བུ་ཙམ་མ་ཟད་པའི་འཛམ་བུ་གླིང་གི་དུས་རབས་21པ་འདི་ནང་ལ་ཆ་མཚོན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ད་ཞིབ་ལྟ་ཅིག་བྱས་པ་ཡིན་ན། ཁོང་ལས་ལྷག་པའི་སྤྱི་ཡོངས་ལ་ཁྱབ་ཐུབ་ཡག་གི་ད་ཁོང་དང་མཉམ་དུ་འདྲ་འདྲ་གི་མི་གྲགས་ཅན་དེ་འདྲ་ཡོད་སྲིད་པ་རེད་མ་གཏོགས། ཁོང་ལས་ལྷག་ཚད་ཀྱི་མེད་པ་དེ་ང་ཚོ་གི་ཁ་གྲག་ཐུབ་ཡག་གི་དེ་འདྲ་གི་མི་སྣ་གལ་ཆེན་ཅིག་རེད་དེ་དུས། ཁོང་ལ་ཡོངས་གྲགས་ཐོག་ནས་འཛམ་བུ་གླིང་གི་ཞི་བདེ་དེད་དཔོན་ཟེར་ནས་དེ་འདྲ་གི་མཚན་གནས་ཡོད་དེ་རེད། འདི་ཡིན་ཙང་མ་འདི་ཨ་ནི་ཅིག་ད་ག་ཚད་ཅིག་མ་ཡིན་པ་ཁ་ཡོད་ལག་ཡོད་མིང་དོན་མཚུངས་པ་ཐོག་ནས་དེ་འདྲའི་གི་སྐྱེས་བུ་དམ་པ་ཅིག་རེད་འདོད་དུས། འདི་ལྟ་བུ་ཅིག་ལ་མཚན་སྨད་འདི་འདྲ་ཞུས་པ་ཡིན་ན། འཛམ་བུ་གླིང་ལ་ཨ་ནི་ཅིག་དམིགས་བསལ་གྱི་ཅི་ཟེར་དགོས་རེད། ཆེ་མཐོང་སྤྲང་མོ་ཡོད་བསྡད་རྒྱུ་འདི་ལ་རང་བཞིན་གྱི་དོ་ཕོག་ཆེན་པོ་ཅིག་འགྲོ་རྒྱུ་གི་ཉེན་ཁ་སྤྲང་མོ་ཅིག་རེད་འདི་རེད། དེ་ཡིན་ཙང་པ་ད་དེ་འདྲའི་འགོག་སྲུང་དང་དེ་འདྲའི་ཨ་ནི་ཅིག་ཕར་ཟློག་ཐབས་ཆེད་དུ་ངེས་པར་དུ་ཨ་ནི་ད་རེས་ངས་གོང་དུ་ཞུས་པ་ནང་བཞིན་གྱི་འབྲེལ་ཡོད་གཞུང་འབྲེལ་ལས་ཁུངས་ངོས་ནས་ངེས་པར་དུ་ཨ་ནི་གསལ་བཤད་ཐུབ་དགོས་ཀྱི་རེད་འདུག་དེ་རེད་མ་གཏོགས་པའི་གི་སྔོན་མ་ནང་བཞིན་ད་ང་ཚོ་ཅིག་ཁུ་སིམ་སིམ་ལ་བསྡད་དེ་དེ་ལ་དམིགས་བསལ་གྱི་གསལ་བཤད་གང་ཡང་མེད་པ་ཅིག་སྙིང་རྗེ་ཟེར་ཡ་འདྲ་ཅིག་ད་དེ་སྙིང་རྗེ་ཟེར་རྒྱུ་དེ་ང་ཚོ་ཁ་ལ་འཇགས་བསྡད་ལེ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་ཨ་ནི་ཅིག་སྡིག་པ་བྱེད་གི་བྱེད་གི་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རྒྱུ་དེ་ང་ཚོ་གི་གོམས་གཤིས་ཅིག་རེད་བ་མ་གཏོགས་པའི་གི་དེ་ལ་དམིགས་བསལ་གྱི་དགེ་མཚན་ཆེ་བའི་གི་གང་ཡང་མེད་པའི་གི་ང་ཚོ་ནང་ལོགས་མི་མང་པོ་ཅིག་དེ་འདྲ་ཅིག་ཡོད་རེད། ད་མང་པོ་ཅིག་མང་ཆེ་བ་ད་ང་ཚོ་དངོས་གནས་དྲང་གནས་བྱམས་སྙིང་རྗེ་ལྡན་པའི་གི་མི་རིགས་ཟེར་ནས་བཤད་ནི་རེད་བ། ཡིན་པ་ཡིན་ནི་ད་འདི་ལྟ་བུ་གི་དེ་འདྲ་གི་རིགས་ལ་ཨ་ནི་ཅིག་སྙིང་རྗེ་ཟེར་ནས་བཞག་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོ་འདི་ན་མང་པོ་ཅིག་ལ་འགྲིག་གི་ཡོད་མ་རེད་དེ། རྒྱུ་མཚན་ཅི་རེད་ཟེར་ན་གནད་དོན་དེ་ད་རེས་ཧ་ལས་པ་གི་གནད་འགག་ཆེན་པོ་གི་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ། བོད། འཛམ་གླིང་། དེ་འདྲའི་གི་འབྲེལ་བ་དྲང་མོ་ཅིག་རེད་བསྡད་མི་འདུག་དེ་ཡིན་ཙང་པ་དེ་ཚོ་གི་ཆེད་དུ་ཅིག་དམིགས་བསལ་གྱི་འགན་ཁུར་ནས་ཨ་ནི་ཅིག་ད་རེས་ཅི་ཟེར་དགོས་རེད་གོ་ཅིག་རྣམ་པ་ཚོ་གི་ངོས་ནས་དངོས་གནས་དྲང་གནས་ཁ་གསལ་གཏིང་གསལ་གྱི་གསལ་བཤད་དང་། དེ་ནས་དེ་བཞིན་གྱི་ཅིག་དགག་སྒྲུབ་འགྲེལ་བརྗོད་ངེས་པར་དུ་གནང་དགོས་ཀྱི་དེ་ ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་འདུག་ཟེར་ནས། འོ་དེ་འདྲ་ཅིག་ཤོད་རྒྱུ་ཡིན། དེ་དང་འབྲེལ་བའི་གི་རྗེས་ཕྱོགས་གནས་ཚུལ་ང་ཚོ་ཉག་ཐག་ལ་ཡར་ལོག་སྐྱོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་བསམ་བློ་གཏོང་དགོས་རྒྱུ། འགན་འཁུར་དགོས་རྒྱུ། འོ་དེ་འདྲ་ཡོད་རེད་བསམ་བསམ་གྱི་དེ་འདྲ་ཅིག་ཡིན། འོ་ཐུགས་རྗེ་ཆེ།